གཟའ་ལྷག་པའི་ཉིན་ཨོ་སི་ཀྲི་ལི་ཡའི་ཚོང་འབྲེལ་བློན་ཆེན་སའི་མོན་བྷར་མིང་ཧེམ་གྱིས་འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱིས་རྒྱ་ནག་ནང་ཨོ་སི་ཀྲི་ལི་ཡ་ནས་ནང་འདྲེན་བྱས་པའི་ནས་ལ་སྒོ་ཁྲལ་བཀལ་བ་ལ་ཞིབ་འཇུག་བྱེད་དགོས་ཞེས་བརྗོད་དེ། ཚོང་དང་ཆབ་སྲིད་འདྲེས་པའི་རྩོད་རྙོག་བར་འདུམ་ཡོང་རྒྱུར་རང་དབང་ཅན་གྱི་ཚོགས་པ་ཞིག་ལ་བསྟན་ཡོད་པ་རེད། ཚོང་འབྲེལ་བློན་ཆེན་བྷར་མིང་ཧེམ་གྱིས་ཨོ་སི་ཀྲི་ལི་ཡ་ནས་ནས་ཕྱིར་ཚོང་བྱས་པའི་ཐོག་ལ་རྒྱ་ནག་གཞུང་གིས་སྒོ་ཁྲལ་80%བཀལ་བ་ནི་དངོས་ཡོད་གནས་ཚུལ་དང་གཞི་རྩ་འདང་གི་མེད་པ་དང་ངོས་ལེན་གནང་མེད་པ་མ་ཟད། རྒྱ་ནག་དང་ཐེངས་མང་པོ་ཚོང་གི་གནད་དོན་ཐད་གླེང་སློང་བྱས་ཀྱང་འགྲིག་འཇགས་མ་བྱུང་བའི་རྗེས་ལ་རང་དབང་ཅན་གྱི་ལྷན་ཚོགས་དེ་འཛམ་གླིང་ཚོང་འབྲེལ་ལྷན་ཚོགས་ལ་བསྟེན་རྒྱུ་ནི་ཐབས་ལམ་ཡག་ཤོས་མཐོང་གི་ཡོད་པ་དང་། ཞུ་གཏུག་བྱ་རྒྱུ་དང་འགྲོ་ལུགས་ལ་ལོ་འགའ་ཤས་འགོར་རྒྱུ་ཡིན་པ་ངོས་ལེན་གནང་ཡོད་པ་རེད། When we argue for there to be international rules and an independent international umpire to resolve disputes, ཨོ་སི་ཀྲི་ལི་ཡ་ནས་རྒྱ་ནག་ལ་ལོ་གཅིག་ལ་ཨ་རིའི་ཌོ་ལར་ཐེར་འབུམ་1་གནས་པའི་གཙོ་བོ་ཆང་རག་བཟོ་རྒྱུར་མཁོ་བའི་ནས་ཚོང་རྒྱག་གི་ཡོད། ཨོ་སི་ཀྲི་ལི་ཡས་རྒྱ་ནག་གཞུང་ཁྲིམས་ལ་གཏུགས་པ་ནི་ཐེངས་དང་པོ་ཆགས་འདུག་པས། གནད་དོན་དབྱེ་ཞིབ་པས་དེ་ནི་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཞུང་གཉིས་དབར་མངོན་གསལ་མེད་པའི་ཚོང་གི་དམག་འཁྲུག་ལ་འགྲེལ་བཤད་བརྒྱབ་ཡོད། གཟའ་མིག་དམར་ཉིན་སྲིད་བློན་སི་ཀོཊ་མོ་རི་སན་གྱིས་ཌོ་ལར་ཐེར་འབུམ་གནས་པའི་རྡོ་སོལ་ཕྱིར་ཚོང་བྱེད་རྒྱུ་གཞུང་འབྲེལ་ཐོག་བཀག་སྡོམ་བྱས་ན། འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱི་སྒྲིག་གཞི་དང་འགལ་རྒྱུ་རེད་ཅེས་བརྗོད་ཡོད། It's quite commonplace for other countries to become third parties to proceedings in the WTO. རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་སྐྱོ་བོ་ཆགས་པའི་སྐབས་ལ། ཨོ་སི་ཀྲི་ལི་ཡའི་དངོས་ཟོག་ལ་རྒྱ་ནག་གཞུང་གིས་དཔལ་འབྱོར་ཉེས་ཆད་གཅིག་མཇུག་གཉིས་མཐུད་བཅད་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གི་ཤུགས་རྐྱེན་ལ་དཔེར་ན། ཚོར་སྣང་སྐྱེན་པའི་ཁྱབ་ཁོངས་ལ་རྒྱ་ནག་གིས་མ་རྩ་བཙུགས་མ་བཅུག་པ་དང་། ཡོངས་གྲགས་ཐོག་ཨོ་སི་ཀྲི་ལི་ཡ་གཞུང་གིས་རྒྱ་ནག་གཞུང་གི་ཏོག་དབྱིབས་ནད་ཡམས་ཀྱི་ཁུངས་རྩད་གཅོད་གཏོང་དགོས་པ་གསུངས་ཏེ། རྒྱ་ནག་གཞུང་ལ་གདོང་ལེན་བྱས་པའི་རྐྱེན་གྱིས་ཉེས་ཆད་ཕོག་ཡོད་པ་ཨོ་སི་ཀྲི་ལི་ཡ་ནང་གི་མི་མང་པོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཨོ་སི་ཀྲི་ལི་ཡའི་ནས་ཚོང་ལ་སྒོ་ཁྲལ་བཀལ་བའི་རྒྱུ་མཚན་ནི། ཨོ་སི་ཀྲི་ལི་ཡའི་ཞིང་པ་རྣམས་ལ་གཞུང་གིས་ནས་འབྲུ་ཆག་ཡང་ཐོབ་ཀྱི་ཡོད་པ་དང་། འགྲོ་སོང་ཕྱིན་པ་ལས་དམའ་བ་ནས་བཙོང་གི་ཡོད་པར་བརྟེན། རང་སྲུང་བྱེད་རྒྱུའི་འགྲོ་ལུགས་ལྟར་སྒོ་ཁྲལ་ཐོབ་དགོས་ཀྱི་རེད་ཅེས་བརྗོད་ཡོད། 澳方针对中方企业的一些歧视性的这些做法，这是 ཨོ་སི་ཀྲི་ལི་ཡའི་རྡོ་སོལ་དང་གླང་ཤ། ནས་སོགས་ཚོང་རིགས་13ལ་རྒྱ་ནག་གཞུང་གིས་སྒོ་ཁྲལ་དང་ཡང་ན་འགལ་རྐྱེན་བཟོས་ཡོད། ཚོང་གི་རྩོད་རྙོག་གཅིག་ལ་རྒྱ་ནག་གཞུང་གིས་ལན་འདེབས་བྱེད་སྟངས་ལ་གཞིགས་ཏེ། ཨོ་སི་ཀྲི་ལི་ཡས་གོམ་པ་རྗེས་མ་སྤོ་རྒྱུར་བསམ་གཞིག་བྱེད་རྒྱུ་ཡིན་ཞེས་བློན་ཆེན་བྷར་མིང་ཧེམ་གྱིས་བརྗོད་འདུག་རྒྱལ་ཁབ་གཉིས་དབར་བློ་འཚབ་བྱུང་བ་དེས་རྒྱ་ནག་ལ་ཛ་དྲག་ངང་མཁོ་བའི་འཛུགས་སྐྲུན་གྱི་རྒྱུ་ཆ་མཁོ་བཞིན་ཡོད་པ་རྣམས། ཨོ་སི་ཀྲི་ལི་ཡས་ཕྱིར་ཚོང་བྱས་པའི་དཔལ་འབྱོར་གྱི་སྒྲོམ་གཞི་ལམ་ལྷོང་བྱུང་བ་དེ་ལ་དྲི་བ་སླེབས་ཡོད། གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཐད་ཀར་གནད་དོན་ལ་ལན་འདེབས་གནང་མེད་ཀྱང་། ཨོ་སི་ཀྲི་ལི་ཡའི་གཞུང་གིས་རྒྱ་ནག་གིས་བློ་འཚབ་བསྟན་པ་ལ་བསམ་གཞིག་ནན་པོ་བྱེད་དགོས་པ་དང་། ནུས་པ་ལྡན་པའི་ཐག་གཅོད་བྱས་ཏེ། རྒྱ་ནག་གི་ཚོང་ལས་ཁང་ལ་དབྱེ་འབྱེད་བཏང་བའི་བྱེད་སྟངས་ལ་ཡོ་བསྲང་བྱེད་དགོས་རེད་ཅེས་བརྗོད་འདུག། Proposition for Australian businesses and industries as they choose to consider doing business with China.